སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10་པ་འདི་དབུ་འཛུགས་ཞུས་པ་ཡིན། ལོ་འཁོར་མོ་གཅིག་གི་ནང་ལ་ད་རྒྱ་ནག་ཝུ་ཧན་ཞེས་པའི་ནད་ཡམས་འདིའི་རྐྱེན་བྱས་ནས་ང་ཚོ་ཚང་མ་ལོ་ད་ཅིག་སྐུ་ངལ་ཞེ་པོ་ཅིག་བྱུང་བ་རེད། ལས་དོན་མང་པོ་ཞིག་གནང་མ་ཐུབ་པའི་གནས་བབ་དེ་འདྲ་ཆགས་པ་རེད། དེ་རིང་སྟབས་ལེགས་པ་ཞིག་ལ་ད་ལྟའི་ཚོགས་བཅར་གནང་མཁན་ཚང་མ་ལོ་ཅིག་ག་རེ་ཟེར་དགོས་རེད། ཏོག་དབྱིབས་ཀྱི་ནད་རྟགས་མེད་པ་ཚང་འདུག་བཤད་པ་འདི་ཚོགས་གཙོ་སྦྲེལ་པོ་རེད། སྤྱི་འཐུས་རྒྱུན་ལས་འདི་ཚོགས་འདུ་བསྡུ་སྐོང་གནང་མཁན་ཡིན་པ་ཡིན་ཙང་བློ་བདེ་པོ་ཞེ་དྲག་བྱུང་། འདི་སྔོན་ལ་འདྲ་བོ་ཞིག་ན་ང་ཚོ་ཅིག་སེམས་འཚབ་ཞེ་དྲག་ཡོད། ད་ད་ལྟའི་དུས་ཚོད་ལ་ཡ་རྒྱ་གར་ནང་ལ་ཡང་ཛ་དྲག་འགྲོ་ཡ་གི་གནས་བབ་དེ་འདྲ་ཆགས་ཀྱི་འདུག་དེ་ཙང་ང་ཚོའི་གྲོས་ཚོགས་དེ་ད་ཉིན་གྲངས་15་དེ་ཆ་ཚང་བ་ཞིག་ཡོང་གི་ཡོད་དམ་མེད་དེ་ངེས་སུ་ཁག་འགྲོ་ཞིག་རེད་ཤག་ཡིན་ནའི་ཁོ་གནས་སྟངས་ལ་གཟིགས་ཀྱི་གཟིགས་ཀྱི་གནང་ཡ་ཞིག་རེད། ཉི་མ་15་དེ་ཡང་ལས་རིམ་བསྒྲུབས་པ་ཡིན་ན་ཡིན་གཅིག་མིན་གཅིག་ཉི་མ་15་བཞུགས་དགོས་ཡ་གང་ཡོད་མ་རེད། འདི་སྔོན་ལ་གྲོས་བསྡུར་བཏང་པ་ཡིན་ནའི་བཏང་མི་ཆོག་གང་ཡོད་མ་རེད། འདི་གཅིག་ཞུ་ཡ་ཡིན། ད་རེས་ཀྱི་སྔོན་རྩིས་འདི་བཀའ་ཤག་སྐབས་15་པའི་སྔོན་རྩིས་མཐའ་མ་དེ་ཆགས་ཀྱི་ཡོད་སྟབས། སྒྲིག་འཛུགས་ཀྱི་མ་དངུལ་གནས་བབ་རྒྱས་ཙམ་སྙན་སྒྲོན་ཞུ་རྒྱུ་ཡིན། བོད་མིའི་སྒྲིག་འཛུགས་མ་ལག་ཡོངས་ཀྱི་ཕྱི་ལོ་2020་ཟླ་བ་3་པའི་ཚེས་31་ཉིན་གྱི་ཕྱོགས་བསྡོམས་མ་དངུལ་བསྡོམས་སྒོར་ས་ཡ་3836་དང་3་འབུམ་བྱས་པ། ཕྱི་ལོ་2019་ཟླ་བ་3་པའི་ཚེས་31་ཉིན་གྱི་གནས་བབ་ལས་སྒོར་ས་ཡ་274་ཆིག་འབུམ་གཅིག་ཁྲི་མང་བ་བྱུང་ཡོད། ད་ལྟ་སྤྱི་བཏང་ནས་ད་རེས་འདི་ནང་ལོགས་ལ་ཡང་མཛད་རིམ་གཞན་པ་ག་རེ་ག་རེ་ཡོད་ན། ད་གཙོ་བོ་འདི་སྔོན་རྩིས་རེད། འདི་མ་ཡིན་པའི་ད་ལྟ་ཁྲིམས་འཆར་ཁག་རེད། གྲོས་ཆོད་གྲོས་འཆར་རེད། གདུང་སེམས་མཉམ་སྐྱེད། ད་ད་ལྟ་འགྲོ་བཞིན་པ་འདི་གདུང་སེམས་མཉམ་སྐྱེད་རེད། མྱ་ངན་རྗེས་དྲན་གྱི་གྲོས་ཆོད་གྲོས་འཆར་16་ཙམ་ཞིག་གཏན་འབེབས་ཟིན་པ་རེད། འདི་མ་ཡིན་པའི་བཀའ་ཤག་གི་གསལ་བཤད་ཡོད་རེད། མང་ཚོགས་རྩིས་ཁྲ་ཚོགས་ཆུང་གི་སྙན་ཐོ་ལས་རེད། ཨོ་ད་འདི་འདྲ་འདི་འདྲ་རེད་ལ་ནའོ། གྲོས་ཚོགས་འདི་ནང་ལོགས་ལ་སྤྱི་བཏང་ད་ང་ཚོ་ད་ལྟ་སྤྱི་འཐུས་ཕེབས་ཐུབ་དང་མ་ཐུབ་ཀྱི་དཀའ་ངལ་འདི་འདྲའི་འཕྲད་ཀྱི་ཡོད་རེད་བ། ད་འདི་ཚོ་ང་ཚོ་སྒྲིག་གཞི་ནང་ལོགས་ལ་མ་འོངས་པ་ལ་བསྒྱུར་བཅོས་གཏང་དགོས་འདི་འདྲའི་གཟིགས་ཀྱི་ཡོད་ན། ད་འདི་རྩ་བའི་བར་ལམ་ནས་ང་ཚོ་སྐུ་ངལ་འདི་འཕྲད་པའི་ཐོག་ནས་ཨ་ནི་རིམ་པས་ལས་ད་གནས་སྟངས་ཤེས་པའི་ཐོག་ནས་ཁྲིམས་སྒྲིག་བསྐྱར་བཅོས་དེ་རིང་འདིའི་ནང་ལ་ཡང་ཕེབས་དགོས་ཀྱི་ཡོད་རེད། བྱས་ཙང་ཕེབས་ཡས་ཀྱི་ད་ལྟ་ང་ཚོ་ལྷུག་ཅིག་བསྒྲིགས་ཡོད་རེད། བང་ཞིག་བསྒྲིགས་ཡོད་རེད། ཨ་ནི་སྐབས་དུས་སྐབས་སུ་ཁོ་རང་བང་ཞིག་བསྒྲིགས་པ་གཞིར་བཟུང་ད། གཙོ་བོ་སྤྱི་བཏང་ང་ཚོ་ད་འཛམ་གླིང་ཡོངས་ཁྱབ་ནང་ལ་ཡོད་རེད་བ། ང་ཚོའི་སྤྱི་འཐུས་འདི་ཁོ་ཙམ་རྒྱལ་ཁབ་ནང་ཁུལ་མ་རེད་བ། དེ་གི་དཀའ་ངལ་གཅིག་ཡོད་རེད། ག་རེ་ཟེར་ན་ཡང་ཉིན་མཚན་གོ་ལྡོག་དེ་ཡོད་རེད་བ། གལ་སྲིད་ཅིག་གི་དེ་འདྲའི་ལ་དཔག་པའི་རིམ་པ་མང་པོ་ཅིག་བལྟས་ནས་ད་ག་ད་ང་ཚོ་ཅིག་འོག་གྲབས་ཅིག་བྱས་ཡོད་རེད། ད་འདི་གྲོས་ཚོགས་ནང་ལ་ཡང་ཕེབས་བྱས་ད་བགྲོ་གླེང་ལྷུག་པོ་བྱས་བྱས་བསྐྱར་བཅོས་ཕེབས་དགོས་ཀྱི་རེད་ཞེས་བཅའ་ཁྲིམས་རེད། ད་ག་ནང་བཞིན་གྱི་དེ་དང་འབྲེལ་བའི་སྒྲིག་གཞི་ཁག་ལ་ལོང་། སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་དང་སྤྱི་འཐུས་སྒེར་ཁ་ཤས་ཀྱི་ཐོག་ནས་འགྱུར་བ་འགྲོ་ཡ་ཁག་ཅིག་བསྣམས་ཕེབས་ཀྱི་འདུག་ད་ལྟ་དཀའ་ངལ་འཕྲད་པ་ད་ག་རང་ལ་གཞི་བཞག་པའི་ཐོག་ནས་དེ་འདྲ་བསྣམས་ཕེབས་ཀྱི་ཡོད་པ་ཅིག་ངས་ཤེས་རྟོགས་བྱུང་། སྤྱི་འཐུས་སྒེར་ཁག་ནས་བསྣམས་ཕེབས་མཁན་དེ་ཡང་ངས་མཇལ་སོང་། དེ་འདྲས་གྲོས་ཆོད་མཇལ་སོང་། ད་ག་ནང་བཞིན་སྤྱི་འཐུས་རྒྱུན་ལས་ཀྱིས་དེའི་ཐོག་ལ་གནང་གི་ཡོད་པ་ཅིག་ཧ་གོ་སོང་། ཞིབ་ཕྲ་དེའི་ཐོག་ལ་ཡང་ཁ་སྣོན་སྣོན་འཕྲི་འཕྲི་ག་རེ་བྱེད་དགོས་ནའི་དེ་གྲོས་ཚོགས་ནང་ལ་གནང་གི་རེད། ད་རེས་གནང་ཐུབ་ཀྱི་རེད་བསམ་པ་དྲན་གྱི་འདུག་ལགས། ང་དང་སྤྱི་འཐུས་སྐྱིད་འཛོམས་ལགས་ང་གཉིས་གཉིས་ད་ལྟ་ག་ཤུ་རེད། སྤྱི་འཐུས་ད་ལྟ་དེའི་ནང་དེ་ཁྲིམས་འཆར་གསར་པ་ཅིག་འཆར་གཞི་བཏོན་པ་ཡིན་པ། ག་རེ་ཟེར་ན་ད་ད་ལྟ་འདི་འདྲས་ཀྱི་ཛ་དྲག་གནས་བབ་ཅིག་ཡིན་དུས་གནས་སྐབས་ཅིག་སྐབས་ལ་ད་ང་ཚོའི་སྤྱི་འཐུས་ཚོགས་གནང་ཡག་གི་དེ་བསྒྱུར་བཅོས་གཏང་དགོས་ཀྱི་ཡོད་རེད། མཐུན་འགྱུར་ཅིག་གནང་དགོས་ཀྱི་ཡོད་རེད་པ། ང་ཚོའི་གི་ཁྲིམས་ཀྱི་སྒྲིག་གཞི་དེ་ཡིན་གཅིག་མིན་གཅིག་དཔེ་མི་དེ་ཕེབས་དགོས་ཀྱི་ཡོད་རེད་གསུང་ཡག་ད་དེ་མི་ཁྲིམས་དང་སྒྲིག་གཞི་རེད་དེ། རྒྱལ་སྤྱིའི་འཛམ་བུ་གླིང་ཁོ་རང་འདི་འདྲས་ཀྱི་ཛ་དྲག་བྱེད་དུས་གང་རྒྱལ་གཞུང་ཚང་མས་ཀྱི་ག་ཤུ་རེད། ད་ཨིན་ཇི་ཚིག་ནས་མ་གསུང་ཨ་ཁོ་མོ་ཌེ་ཊི་བྱེད་ཀྱི་ཡོད་རེད་པ། ཅིག་ཕི་ལེག་སི་བལ་གནང་གི་ཡོད་རེད། འདི་ནང་བཞིན་གྱི་ག་ཤུ་རེད། གྲོས་ཆོད་ག་རེ་ཟེར། ཁྲིམས་འཆར་ཅིག་ཡ། ཁྲིམས་འཆར་ཞུ་ནའི་རེད། ད་ག་ཤུ་རེད། གྲོས་ཆོད་ཅིག་ཡར་ཕུལ་ཡོད་དེ། ད་ཕལ་ཆེར་འདི་ཏག་ཏག་རྒྱུན་ལས་ཀྱི་གཞུང་འབྲེལ་བསྣམས་ཕེབས་ཀྱི་ཡོད་རེད་གསུང་གི་འདུག་ཨ། ད་འདི་ནང་ག་རེ་ཞུ་གི་ཡོད་རེད་ཟེར་ན། ད་འདི་འདྲའི་གནས་བབ་སྐབས་ལ་ད་ང་ཚོ་མཐུན་འགྱུར་ག་རེ་དགོས་རེད། དྲ་རྒྱའི་ཐོག་ནས་ཨ་ནི་ད་ལྟ་སྤྱི་འཐུས་ཀྱི་འདི་ག་ཤུ་རེད། གྲོས་ཚོགས་འདི་ཚུགས་ཡག་ རེད་བ། ཡང་ཛུམ་མི་ཊིང་ཟེར་ཡོད་རེད། ད་མཐུན་འགྱུར་ད་རྒྱལ་སྤྱིའི་གི་ད་ཅིག་ང་ཚོའི་ཚད་གནས་ཐུབ་པ་ཅིག་དགོས་རེད་བ། ད་ང་རང་ཚོའི་བཙན་བྱོལ་ནང་ཡོད་རེད། ད་ག་ཚོད་ལུང་ཁུག་ཅིག་ལ་མ་རེད་བ། ང་ཚོ་མཐོང་རྒྱ་ཡོད་རེད་བ། དེ་འགྱུར་བ་དཔེ་འཕྲལ་དུ་བཏང་གནང་དགོས་འདུག་ཐུབ་བསྟན་དབང་རྒྱལ་ལགས་ཀྱི་གནས་སྟངས་ཅིག་ཐོག་ནས་ཡང་འདི་གྲོས་ཚོགས་བཅར་མ་ཐུབ་མ་ཅིག་བུད་སོང་། དེའི་བཟོ་འདྲ་བའི་གནས་སྟངས་དང་ད་ད་ལྟའི་ན་ཚ་འདིའི་བཟོ་འདྲ་བའི་གི་གནས་སྟངས་ཐོག་ནས་བཅར་མ་ཐུབ་པ་ཡིན་ན། འདིའི་སྐབས་ལ་ཡང་གནང་ཕྱོགས་རོགས་ག་རེ་བྱེད་དགོས་དེ་ཚོ་ཐོག་ལ་ཅིག་བཀའ་བསྡུར་ཞིག་གནང་བྱས་ཅིག་འགྲོ་སྟངས་ཅིག་བཟོ་དགོས་འདུག་བསམ་བསམ་རེ་ཞིག་འདུག་ཚོགས་གཙོ་གིས་ཁ་སང་ད་བརྒྱུད་ལམ་ཁག་དེ་ཚོ་ལ་གསུངས་ཡོད་རེད་བ། ཁོ་གཞུག་གུ་ལ་ཡོང་གི་རེད་གསུངས་རེད་བ། དེ་ཡིན་དུས་ད་གཞུག་གུ་ལ་ཡོང་གི་ཡོང་གི་ལ་ཨ་ནི་ཁོ་གནས་སྟངས་འདི་འདྲ་ཅིག་སླེབས་ཀྱི་འདུག་བ། འདི་འདྲ་རེད་ཟེར་ཡ་ཡོད་ན་མ་གཏོགས་ད་ལྟ་ཅིག་ང་གིས་འདི་འདྲ་བྱེད་དགོས་རེད། འདི་འགྲིག་གི་མི་འདུག་ལབ་ཡ་དེ་ནི་ང་ལ་གང་ཡང་ཞུ་ཡ་མེད། ལགས་སོ། དཔེར་ན་ཆ་བཞག་ན་ད་འདས་པའི་ལོ་འདི་ནང་ལོགས་ལ་གྲོས་ཚོགས་ཚོགས་དང་མ་ཚོགས་ཀྱི་ད་གནད་དོན་འདི་ག་ལ་ཁྲིམས་ཞིབ་ཁང་མཉམ་དུ་དཀའ་ངལ་ཅིག་ཐུག་ཡོད་རེད། ད་འདི་གའི་ཚང་མ་ནང་ལོགས་ལ་སྒྲིག་གཞི་ནང་ལོགས་ལ་ཕྱོགས་གཉིས་ཀ་གིས་འགྲིག་གི་ཡོད་ལབ་ནས་དེ་འདྲ་གསུང་གི་ཡོད་ར། ད་འདི་འདྲ་ཡི་གནས་སྟངས་འཕྲད་པའི་སྐབས་སུ་ཡང་མ་འོངས་པ་འདི་གནས་སྟངས་འདི་འདྲ་མ་ཡོང་བའི་ཆེད་དུ་ག་རེ་གནང་ཡ་འདུག་དེ་ཚོ་ད་དོན་དག་གཅིག་གཉིས་ཟེར་ལ་ཁ་གསལ་གཏོང་ཡ་རེད་མ་གཏོགས་གི་ཁོ་ཆ་མ་ཚང་བ་རེད་དྲན་གྱི་མི་འདུག་ངས། ང་ཚོ་གི་དཔེར་ན་དོན་ཚན་ཁ་ཤས་ཅིག་ལུང་འདྲེན་བྱས་ཡོད་རེད། དེ་ཚོ་ནང་ལ་རྦད་དེ་འདི་འདྲ་བྱས་ན་འདི་བྱས་རེད་ཟེར་ནས་རེ་རེ་བྱས་ནས་དཔེ་ཁ་གསལ་པོ་གསལ་རྐྱང་བྱས་ནས་གང་ཡང་མེད་རེད་མ་གཏོགས་གི་ཁོ་གནད་དོན་གང་ལ་གང་འཚམ་ཅིག་གཞི་བཅོལ་ས་ཡོད་དེ་རེད། ཨ་ནི་དེ་ནང་བཞིན་ཁྲིམས་ཞིབ་ཁང་གི་གསུང་ཆོས་ནང་ལ་གནད་དོན་ཁ་ཤས་དེ་དེ་བྱེད་དུས་ཁ་གསལ་མ་གསལ་ད་ཁ་གསལ་པོ་གཏོང་དགོས་ཡ་གནད་དོན་ཁ་ཤས་རེད་མོད། རྦད་དེ་འགྱུར་བ་བཏང་ནས་ཨ་ལོ་བརྗོད་དགོས་ཡ་འདྲ་དེ་འདྲ་གང་ཡང་ཡོད་པ་ངས་མཐོང་གི་མི་འདུག་ད་ལྟ་དེ་ད་ང་ཚོས་གསལ་པོ་ཡོད་རེད་བསམ་གྱི་འདུག་ད་སོ་སོ་སོའི་གི་དེ་ཁྲིམས་དང་སྒྲིག་གཞི་ལ་ཡ་ལྟ་སྟངས་རེད་བ། ད་ང་ཚོའི་གི་གྲོས་ཚོགས་ཀྱི་ཚོགས་འདུ་ཟེར་ཡས་ད་ག་རང་དུས་ཟླ་བ་6་གི་རྗེས་ལ་ཡ་འགོ་ཚུགས་ཐུབ་པ་དགོས་ཞེས་བྱས་ཡོད་དུས་དེ་ལ་ཡང་ང་ཚོས་གདམ་ག་ཁྱོན་ནས་མེད་པ་ཞིག་ངའི་ལྟ་ཕྱོགས་དེ་དེ་རེད། ད་ཡང་མི་སོ་སོ་སོའི་ལྟ་ཕྱོགས་ཁག་ཁག་ཡོང་སྲིད་ཀྱི་རེད་བ། དེ་ཡིན་དུས་ས་ནས་དེའི་ཐོག་ལ་ངས་གནས་ཚུལ་དཀའ་ངལ་ཡོད་རེད་བསམ་གྱི་མི་འདུག་ཡིན་ནའི་ཕར་འགྲོ་ཚུར་འོང་གི་གནས་བབ་ཛ་དྲག་པོ་ཆགས་པའི་ཐོག་ནས་ཕར་འགྲོ་ཚུར་འོང་ལ་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་དེའི་གི་ཆ་རྐྱེན་འོག་ནས་ང་ཚོས་ཚུགས་མ་ཐུབ་པ་ཡིན་ན་ཁྲིམས་འགལ་ཆགས་ཀྱི་རེད་དང་མ་རེད། དེའི་གནས་བབ་ཀྱི་ཐོག་ནས་ང་ཚོས་ངེས་པར་དུ་དགོངས་པ་བཞེས་དགོས་ཡ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ད་ལྟ་སྤྱི་འཐུས་ཀྱི་སྒྲུབ་བྱེད་ཀྱི་ཐོག་ནས་མི་མང་འདོད་བློ་མ་ཁེངས་པ་གཅིག་ཡོད་རེད། ད་དེ་སྔོན་མ་ལོ་གསུམ་བཞིའི་སྔོན་ནས་དེ་འདྲ་ཅིག་བཀའ་མོལ་འཕྲོས་བྱས་གྲོས་ཚོགས་ནང་ལ་བཀའ་མོལ་ཞུ་བའི་དུས་ཚོད་བྱུང་། ད་ད་ལྟའི་ཁ་སང་འོས་བསྡུ་གི་སྐབས་ལ་ཡང་མི་མང་ནང་ལོགས་ནས་ད་དུང་སེམས་ཚོར་དེ་ཆེ་བ་རེད་ཤག་ད་དེ་བྱེད་དུས་ཁོང་ཚོས་སྤྱི་འཐུས་གྲུབ་ཆ་དེ་ཏག་ཏག་བསྡད་མི་འདུག་ཨ་ནི་ཡུ་རོབ་དང་ཨ་རི་རེད། ཨ་སི་ཀྲེ་ལི་ཡ་ལ་ཡང་གྲངས་འབོར་དེ་ངེས་པར་དུ་སྤར་དགོས་ཀྱི་འདུག་ཟེར་བྱས་འདི་ཡོངས་གྲགས་འདྲ་ཅིག་རེད། སོང་ཙང་ད་འདི་ཚོགས་གཙོ་བགྲེས་གཞོན་དང་རྒྱུན་ལས་རྣམ་པ་རེད། འཐུས་མི་སྤྱི་འཐུས་སྤྱི་ཡོངས་ཀྱིས་མཁྱེན་གྱི་ཡོད་རེད། སོང་ཙང་ད་རིང་འདི་ཏན་ཏན་འདིའི་ཐོག་ལ་བཀའ་མོལ་ཡོང་གི་རེད་བསམ་བསྡད་ཡོད། ད་ཁ་སང་ང་ཚོས་ད་ལྟ་ཕྱི་རྒྱལ་སྤྱི་འཐུས་མཉམ་དུ་བཀའ་མོལ་བྱུང་པའི་སྐབས་ལ་འདིའི་ཐོག་ལ་ངེས་པར་དུ་བགྲོ་གླེང་གནང་དགོས་ཡ་ཅིག་ཆགས་ཤག་ཟེར་བྱས་འདིའི་ཐོག་ལ་བཀའ་མོལ་གནང་འཆར་ཡོད་རེད། ད་ཡིན་ནའི་ད་ལྟ་གཞུང་འབྲེལ་རང་ནས་མར་དེ་འདྲ་ཅིག་ཡོང་གི་འདུག་མི་འདུག་མི་དེ་འདི་མེད་ན་ནི་ཡང་སྒེར་གྱི་ངོས་ནས་འདིའི་ཐོག་ལ་བགྲོ་གླེང་དང་གྲོས་འཆར་བརྗོད་གཞི་འཁྱེར་དགོས་ཡ་ཅིག་ཆགས་བསྡད་ཡོད་རེད།